ལྷན་རྒྱས་ཁམས་བཟང་། དེ་རིང་ལྷན་རྒྱས་ལ་ཡ་སུམ་ཅུ་པའི་རྩོམ་པར་དམ་བཅའ་བ་དང་སྦྱར་བྱ་ཡི་གེའི་རྣམ་གཞག་སྐོར་ལ་ཡ་འདུག་ངོ་སྤྲོད་ཞུ་ཡ་ཡིན། ཁ་སང་སྔོན་ལ་ཡ་ལེ་ཚན་གསུམ་འདུག་ངོ་སྤྲོད་ཞུས་ཟིན་པ་ཡིན། འདི་ནང་ལ་ཡ་མཚན་དོན་བརྗོད་བྱ་མཆོད་བརྗོད་དེ་འདུག་ཚར་བ་རེད། ད་རིང་ལྷན་རྒྱས་ལ་ཡ་སུམ་ཅུ་པ་གི་རྩོམ་པར་དམ་བཅའ་བ་དེ་འདུག་ངོ་སྤྲོད་ཞུ་ཡ་ཡིན། ཨ་ནི་སུམ་ཅུ་པ་གི་རྩ་བ་ནང་ལ་ཡ་ཨ་ནི་རྩོམ་པར་དམ་བཅའ་བ་དེ་ག་འདྲས་བཀོད་ཡོད་རེད་ཞུས་པ་ཡིན་ན། བསླབ་པ་ཀུན་གྱི་གཞི་འཛིན་ཅིང་། རིག་བྱེད་སྨྲ་བ་རྣམས་ཀྱི་རྒྱུ། མིང་ཚིག་སྦྱོར་བ་ཀུན་གྱི་གཞི། ཡི་གེ་སྦྱོར་བ་ཤེས་པར་བྱ། ཞེས་བྱས་འདྲ་བཀོད་ཡོད་རེད། ད་འདི་ནང་ལ་ཡ་བསླབ་པ་ཟེར་དུས་ཙམ་པ་ལ་ག་རེ་ལ་གོ་དགོས་རེད་ཞུས་པ་ཡིན་ན། སྐབས་དེ་ལ་ཡ་ང་རང་ཚོ་གི་ནང་པ་གི་བསླབ་པ་གསུམ་དེ་ལ་གོ་དགོས་རེད། དཔེར་ན་ཚུལ་ཁྲིམས་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ། ཤེས་རབ་ཀྱི་བསླབ་པ་གསུམ་དེ་ལ་གོ་དགོས་རེད། ཨ་ནི་ཀུན་ཟེར་དུས་ཙམ་པ་ལ་ཀུན་དེ་ཨ་ནི་མང་ཚིག་རེད། ཨ་ནི་དེ་གི་ཀུན་ཟེར་དུས་ཙམ་པ་ལ་མཐའ་དག་གམ་ཕལ་མོ་ཆེ་གི་དོན་དག་རེད། ཨ་ནི་གི་དེ་འབྲེལ་སྒྲ་གི་ཕྲད་བྱས། གཞི་ཟེར་དུས་ཙམ་པ་ལ་ཡ་རྩ་བའམ་རྒྱུ་ལ་ཡ་གཞི་ཟེར་དགོས་རེད། འཛིན་ཟེར་དུས་ཙམ་པ་ལ་སྐབས་དེ་ལ་ག་རེ་འཛིན་དགོས་རེད་ཞུས་པ་ན། ཡི་གེ་སྦྱོར་བ་དེ་གི་ཨ་ནི་བསླབ་པ་ཚང་མ་གི་ཨ་ནི་གཞི་འཛིན་པར་བྱེད་ཀྱི་རེད། ཅིང་ཟེར་དུས་ཙམ་པ་ལ་ཡ་སྡུད་པའི་སྒྲ་རེད། མ་ཟད་ཞེས་པའི་སྒྲ་རེད། ད་ནང་བཞིན་ཨ་ནི་བསླབ་པ་ཀུན་གྱི་གཞི་འཛིན་ཅིང་ཟེར་དུས་ཙམ་པ་ལ་དོན་དུ་ནི་ནང་པའི་བསླབ་པ་ཚང་མ་གི་གཞི་འཛིན་གྱི་རེད། ག་རེ་གིས་འཛིན་གྱི་རེད་ལབ་ན། ཨ་ནི་ཡི་གེ་དེ་གིས་འཛིན་གྱི་རེད། ཡི་གེ་སྦྱོར་བ་དེ་གིས། དེ་ཡིན་དུས་ཙམ་པ་ད་བསླབ་པ་གསུམ་དེ་ང་ཚོ་འདུག་ད་སྡེ་སྣོད་གསུམ་གྱི་ནང་ལ་ཡ་གཏོགས་སྟངས་ག་འདྲ་རེད་ཞུས་པ་ཡིན་ན། དཔེར་ན་ཚུལ་ཁྲིམས་བསླབ་པ་དེ་འདུལ་བའི་སྡེ་སྣོད་ཁོངས་སུ་གཏོགས་རེད། ཤེས་རབ་ཀྱི་བསླབ་པ་དེ་མངོན་པའི་སྡེ་སྣོད་ཀྱི་ཁོངས་སུ་གཏོགས། ད་ནང་བཞིན་ཏིང་ངེ་འཛིན་གྱི་བསླབ་པ་དེ་ཨ་ནི་མདོ་སྡེའི་ཁོངས་སུ་འདུག་གཏོགས་རེད་ཞུ་ཡ་ཡིན། ད་ནང་བཞིན་བསླབ་པ་གསུམ་དེ་འདུག་ལྟ་སྒོམ་སྤྱོད་གསུམ་དང་སྦྱར་བ་ཡིན་ན། ཨ་ནི་ཚུལ་ཁྲིམས་ཀྱི་བསླབ་པ་དེ་གིས་སྤྱོད་པ་གཙོ་བོར་བསྟན་དགོས་རེད། ཏིང་ངེ་འཛིན་གྱི་བསླབ་པ་གིས་སྒོམ་པ་གཙོ་བོར་སྟོན་པ་དང་། ད་ནང་བཞིན་གྱི་ཨ་ནི་ཤེས་རབ་ཀྱི་བསླབ་པ་གིས་ལྟ་བ་གཙོ་བོར་འདུག་བསྟན་དགོས་རེད། དོན་དུ་བསླབ་པ་ཀུན་གྱི་གཞི་འཛིན་ཅིང་ཟེར་དུས་ཙམ་པ་ལ་ཡ། ད་གིན་གོང་དུ་ཞུ་བ་ནང་ལྟར་བྱས་རྗེས་ཚིག་འགྲེལ་དེ་འདྲ་ཟེར་རེད། དོན་དུ་ཨ་ནི་ང་རང་ཚོ་བསླབ་པ་གསུམ་ཡིན་ནའི་རེད། སྡེ་སྣོད་གསུམ་ག་རེ་སྦྱང་བ་ཡིན་ནའི་གཙོ་བོ་ནི་དེ་གཞི་འཛིན་ས་གཙོ་བོ་ག་རེ་ལབ་ན་ཡི་གེ་རེད་ཟེར་གྱི་རེད། དོན་དུ་ཡི་གེ་གི་བྱེད་ལས་དེ་དེ་འདྲ་ཟེར་རེད་ཟེར་གྱི་རེད། རིག་བྱེད་སྨྲ་བ་རྣམས་ཀྱི་རྒྱུ། རིག་བྱེད་སྨྲ་བ་ཟེར་དུས་ཙམ་པ་ལ་ཡ་ཕྱི་རོལ་མུ་སྟེགས་པ་གི་འདུག་རིག་བྱེད་ཀྱི་གཞུང་སྨྲ་མཁན་གྱི་གང་ཟག་དེ་ལ་ཡ་རིག་བྱེད་སྨྲ་བ་ཟེར། ཨ་ནི་རིག་བྱེད་དེ་ལ་འདུག་ཟེར་བ་ཡིན་ན་ཨ་ནི་བཞི་འདུག་ཡོད་རེད། དཔེར་ན་ངེས་བརྗོད་མཆོད་བརྗོད་སྙན་ངག་སྲིད་སྲུང་བྱེད་ཅེས་ཨ་འདྲ་ཟེར། རིག་བྱེད་བཞི་གི་མཚན་ཉིད་མདོར་བསྡུས་ཞུས་པ་ན་ཨ་འདྲ་ཟེར་ཤག་ངེས་བརྗོད་ཀྱི་རིག་བྱེད་ཟེར་དུས་ཙམ་པ་ལ་གཙོ་བོ་རྩ་རླུང་མན་ངག་སྒོམ་པ་དེ་ངེས་བརྗོད་ཀྱི་རིག་བྱེད་བྱས། མཆོད་བརྗོད་ཀྱི་རིག་བྱེད་ཟེར་དུས་ཙམ་པ་ལ་ཡ་གཏོར་མ་བཏང་ཡ་དང་སྦྱིན་པ་བཏང་ཡ་ལ་སོགས་པ་དེ་འདྲའི་རིགས་དེ་མཆོད་བརྗོད་ཀྱི་རིག་བྱེད། སྙན་བྱེད་ཀྱི་རིག་བྱེད་ཟེར་དུས་ཙམ་པ་ལ་ནི་སྡེབ་སྦྱོར་དང་ཚིགས་བཅད་རེད། ད་ནང་བཞིན་ཚིག་རྒྱན་སོགས་དེ་འདྲ་རེད། ད་གཙོ་བོ་བྱས་པ་དེ་ལ་ཡ་སྙན་ཚིག་གི་རིག་བྱེད། ཨ་ནི་སྲིད་སྲུང་གི་རིག་བྱེད་ཟེར་དུས་ཙམ་པ་ལ་ཡ་བྱིས་པ་འདུག་གསོ་སྐྱོང་བྱེད་སྟངས་དེ་འདྲའི་དེ་ཨ་ནི་སྲིད་སྲུང་གི་རིག་བྱེད་ཟེར་བྱས་ཨ་འདྲ་ཟེར་ཤག་དོན་དུ་ད་རིག་བྱེད་སྨྲ་བ་རྣམས་ཀྱི་རྒྱུ་ཟེར་དུས་ཙམ་པ་ལ་ཡ་རིག་བྱེད་སྨྲ་བའམ་རིག་བྱེད་ཀྱི་གཞུང་སྨྲ་མཁན་རྣམས་ཀྱི་དེ་ཚོ་གི་རྒྱུ་གཙོ་བོ་དེ་ག་རེ་ལབ་ན་ཡི་གེ་རེད་ཟེར་དགོས་རེད། དེ་ཡི་གེ་ནི་ཚིག་རྐང་དེ་གི་ཡང་ག་རེ་བསྟན་དགོས་རེད་ཞུ་བ་ཡིན་ན། ཨ་ནི་ང་ཚོ་ཡི་གེ་དེ་གལ་ཆེན་པོ་ཡིན་པ་དང་ཡི་གེ་གི་བྱེད་ལས་འདུག་བསྟན་དགོས་རེད་ཞུ་ཡ་ཡིན། རྩ་བའི་ཚིག་རྐང་གསུམ་པ། མིང་ཚིག་སྦྱོར་བ་ཀུན་གྱི་གཞི། མིང་ཚིག་སྦྱོར་བ་ཀུན་གྱི་གཞི་ཟེར་དུས་ཙམ་པ་ལ་ཡ་ནི་མིང་དང་ཚིག་དང་བརྗོད་པ་ཀུན་གྱི་གང་ག་གི་ནི་གཞིའམ་རྩ་བ་དེ་ག་ལབ་ན་ཡི་གེ་རེད་ཟེར་དགོས་རེད། དོན་དུ་ནི་ཡི་གེ་ལ་བརྟེན་ནས་མིང་། མིང་ལ་བརྟེན་ནས་ཚིག་ཚིག་ལ་བརྟེན་ནས་བརྗོད་པ་འདུག་གྲུབ་དགོས་ར། སོང་ཙང་ནི་མིང་ཚིག་སྦྱོར་བ་ཀུན་གྱི་གཞི་དེ་ནི་ག་རེ་ལབ་ན་ཡི་གེ་རེད། ད་འདི་ནང་ལ་ཡ་མིང་ལབ་ནི་ག་འདྲའི་འདྲ་བོ་ཅིག་ལ་གོ་དགོས་རེད་ཞུས་པ་ཡིན་ན། འདི་གི་མཚན་ཉིད་འདྲ་བོ་ཞིག་ལྷན་རྒྱས་ལ་ཞུས་པ་ཡིན་ན་འདྲ་ཟེར་ཤག་དོན་གྱི་ངོ་བོ་ཙམ་སྟོན་པ་མིང་། དོན་གྱི་ངོ་བོ་ཙམ་སྟོན་པ་མིང་ཟེར་དུས་ཙམ་པ་ལ་ཡ། ཨ་ནི་མིང་དཔེར་ན་ད་ལྟ་འདི་ལ་ཡ་མེ་ཏོག་ཟེར་གྱི་མིང་ཅིག་འདུག་བཀོད་འདུག་བ། མེ་ཏོག་ཟེར་དུས་ཙམ་པ་ལ་ཡ་དོན་གྱི་ངོ་བོ་ཙམ་ག་འདྲས་བསྟན་དགོས་རེད། དོན་གྱི་ངོ་བོ་ཙམ་སྟོན་པ་ལབ་ནི་ག་འདྲས་ལབ་དགོས་རེད་ཞུས་པ་ཡིན་ན། ཨ་ནི་མེ་ཏོག་ཟེར་དུས་ཙམ་པ་ལ་ཡ་གཞན་སྨྱུ་གུ་དང་བྲིས་དེབ་དང་ཨ་ནི་དཀར་པང་ལ་སོགས་པ་དེ་འདྲ་དང་མ་འདྲེས་པ། ངོ་བོ་མེ་ཏོག་རང་བསྟན་པ་ཅིག་ལ་ཡ་དོན་གྱི་ངོ་བོ་ཙམ་སྟོན་པ་དེ་འདྲའི་ཅིག་ལ་ཡ་མིང་ཟེར་གྱི་རེད། དཔེར་ན་ང་ཚོ་མིའི་མིང་ལ་ལྷ་མོ་ཟེར་བྱས་ལབ་པ་ཡིན་ན། ཨ་ནི་ལྷ་མོ་རང་ལ་གོ་གི་རེད་མ་གཏོགས་ལྷ་མོ་མ་ཡིན་པའི་གཞན་ཨ་ནི་བུ་ནོར་བུ་དང་བུ་ཟླ་བ་ལ་སོགས་པ་དེ་འདྲ་ལ་གོ་གི་མ་རེད། ད་ནང་བཞིན་བུ་མོ་གཞན་པ་ལ་གོ་གི་མི་འདུག་བ། སོང་ཙང་དེ་འདྲའི་ཅིག་ལ་ཡ་ཨ་ནི་དོན་གྱི་ངོ་བོ་ཙམ་སྟོན་པ་མིང་ཟེར་བ་རེད། ཨ་ནི་དོན་གྱི་ཁྱད་པར་སྟོན་པ་ཚིག་ལབ་ན་ག་འདྲའི་འདྲ་བོ་ཅིག་རེད་ཞུས་པ་ཡིན་ན། ཨ་ནི་དོན་གྱི་ཁྱད་པར་སྟོན་པ་ཚིག་དེ་དཔེར་ན་མེ་ཏོག་དཀར་པོ་ཟེར་གྱི་འདུག་ཨ་ནི་མེ་ཏོག་དེ་གོང་དུ་ཞུ་བ་ནང་ལྟར་མིང་རེད། ཨ་ནི་འདི་ནང་ལ་ཡ་འདི་གི་ནི་ཁྱད་པར་དེ་ག་རེ་ལབ་ན། དོན་གྱི་ཁྱད་པར་ག་རེ་ལབ་ན་ཁྱད་པར་རམ་ཁྱད་ཆོས་དེ་དཀར་པོ་དེ་རེད། དེ་འདྲའི་ཅིག་ལ་ཡ་ཚིག་ཟེར་བ་རེད། ཨ་ནི་བརྗོད་པ་ལབ་ན་ག་འདྲའི་ཅིག་རེད་ཞུས་པ་ཡིན་ན། མིང་ཚིག་གཉིས་ཀྱི་ཕྲེང་བའམ་ངག་གི་རྒྱུན་ཞིག་ལ་ཡ་བརྗོད་པ་ཟེར་གྱི་རེད། མིང་དང་ཚིག་གོང་དུ་མིང་མེ་ཏོག་དང་ཚིག་མེ་ཏོག་དཀར་པོ་ལ་སོགས་པ་གཉིས་ཀྱི་ཕྲེང་བ། ཕྲེང་བ་ཟེར་དུས་ཙམ་པ་སྐབས་དེ་ལ་ཡ་མུ་མཐུད་ནས་གཅིག་ཞུ་སྒོ་གཅིག་ཏུ་ཡོད་པ་དེ་འདྲའི་ཅིག་ལ་ཡ་ཟེར་གྱི་རེད། ངག་གི་རྒྱན་ཞིག་ལ་ཡ་བརྗོད་པ་ཟེར་གྱི་རེད། དཔེར་ན་མེ་ཏོག་དཀར་པོ་དེ་མཛེས་པ་ལ་ལབ་ནའི་རེད། མེ་ཏོག་དཀར་པོ་དེ་ཁྱེར་ཤོག་ལབ་ནའི་རེད། མེ་ཏོག་དཀར་པོ་དེ་ཨ་ནི་མི་གཞན་ལ་སྤྲད་ཟེར་ནའི་རེད། དེ་འདྲའི་ཅིག་ལ་ཡ་བརྗོད་པ་ཟེར་གྱི་རེད། དེ་འདྲའི་ཅིག་ལ་ཡ་མིང་དང་ཚིག་དང་བརྗོད་པ་ཟེར། ད་འདི་གང་ག་ལོ་ནི་ག་རེ་ལ་བརྟེན་ནས་བྱུང་རེད་ལབ་ན་ནི་ཡི་གེ་ལ་བརྟེན་ནས་བྱུང་རེད་ཟེར། དོན་དུ་ནི་མིང་ཚིག་བརྗོད་པ་ཀུན་གྱི་གཞི་ལབ་དུས་ཙམ་པ་ལ་མིང་དང་ཚིག་དང་བརྗོད་པ་ཡིན་ནའི་རེད། དེ་ཚོ་གང་ག་ལོ་གཞི་གཙོ་བོ་ག་རེ་ལ་བརྟེན་ནས་བྱུང་བ་རེད་ལབ་ན་ནི་ཡི་གེ་ལ་བརྟེན་ནས་བྱུང་བ་རེད་ཟེར། ཡི་གེ་མེད་པ་ཡིན་ན་མིང་ཡོད་མ་རེད། མིང་མེད་ན་ཚིག་བརྗོད་པ་ལབ་ཡ་དེ་དེ་འདྲ་ཡོང་ཡ་གང་ཡོད་མ་རེད། སོང་ཙང་ཨ་ནི་མིང་ཚིག་བརྗོད་པ་ཀུན་གྱི་གཞི་རྩ་དེ་ཨ་ནི་འདུག་ཟེར་གྱི་རེད་ཟེར་གྱི་རེད། བརྩམ་པར་དམ་བཅའ་བ་གི་ནི་ཚིག་རྐང་ཐ་མ་ག་རེ་ཞུས་པ་ན་ཡི་གེའི་སྦྱོར་བ་བཤད་པར་བྱ་ཞེས་པ་དེ་རེད། ནི་གང་ལ་ཡང་ནི་ཡི་གེ་ཡི་བྱེད་ལས་བསླབ་པ་ཀུན་གྱི་གཞི་འཛིན་པ་དང་རིག་བྱེད་སྨྲ་བ་རྣམས་ཀྱི་རྒྱུ་ཡིན་པ་དང་ནི་ད་ནང་བཞིན་མིང་ཚིག་བརྗོད་པ་ཚང་མ་ལོག་གི་གཞི་རྩ་དེ་ཡི་གེ་རེད་ཟེར་བྱས་འདུག་ཞུས་པ་རེད་བ། བསྟན་དུས་ཙམ་པ་ནི་ངས་ད་ཡི་གེ་སྦྱོར་བ་དེ་མར་བཤད་ཀྱི་ཡིན་ཟེར་བྱས་ཟེར་གྱི་རེད། བསྟན་དུས་ཙམ་པ་ནི་ཡི་གེ་སྦྱོར་བ་ལབ་དུས་ཙམ་པ་ལ་ཡང་ནི་ཡི་གེ་ཀ་ལ་སོགས་པ་དང་། ཡི་གེ་ཀ་ལ་སོགས་པ་ནས་བྱས་བྱས་ཨ་ནི་ཐ་མ་དེ་ལ་ཡ་ད་ང་ཚོ་གི་ཕྲད་རྣམ་དབྱེ་ལ་སོགས་པ་དེ་ཚོ་ཆ་ཚང་དུ་སྦྲེལ་ནས་དུ་སྦྱོར་བ་དེ་ནི་ངས་བཤད་ཀྱི་ཡིན་ཟེར་བ་རེད། དེ་འདི་གི་ཨ་ནི་ད་རྩོམ་པར་དམ་བཅའ་བ་དེ་འདྲས་རེད། ཨ་ནི་རྩོམ་པར་དམ་བཅའ་བ་དེ་ནས་བྱས་བྱས་ཨ་ནི་དེ་ནང་ལ་ཡ་ཨ་ནི་ཚིག་རྐང་བཞི་དེ་གི་ཡང་ཨ་ནི་དགོས་སོགས་ཆོས་བཞི་དུ་བསྟན་དགོས་རེད། ཨ་ནི་དེ་སྟོན་སྟངས་དེ་ག་འདྲ་རེད་ཞུས་པ་ཡིན་ན་འདི་འདྲས་རེད། བོད་ཀྱི་ཡི་གེ་སྦྱོར་བ་བརྗོད་བྱ་བྱས། ཨ་ནི་གཙུག་ལག་གཉིས་ཀྱི་བླང་དོར་ལ་མི་རྨོངས་པ་དེ་དགོས་པ། མཐར་ཐུག་རྣམ་མཁྱེན་ཐོབ་པ་ནི་ཉིང་དགོས། དེ་ལྟར་སྔ་ཕྱི་འབྲེལ་ཆགས་པ་ནི་འབྲེལ་བ་བྱེད་ཅེས་དེ་འདྲས་རེད། དགོས་སོགས་ཆོས་བཞི། ཨ་ནི་སྐབས་དེ་ནང་ལ་ཡ་གཙུག་ལག་ཞེས་པའི་ཐ་སྙད་དེ་ལ་ཡ་འགྲེལ་ཚུལ་མང་པོ་ཞེ་པོ་ཞིག་འདུག་དཔེར་ན་ཁ་ཤས་ཀྱིས་ད་གཙུག་ལག་ཟེར་དུས་ཙམ་པ་ལ་ཡ་ཆོས་དང་སྲིད་ཀྱི་གཙུག་ལག་ཁ་ཤས་ཀྱིས་ཨ་ནི་དོན་དང་ཐ་སྙད་ཀྱི་གཙུག་ལག་ཡང་ཁ་ཤས་ཀྱིས་འགྲེལ་ཡ་ལ་ཡ་དུས་ད་བརྗོད་བྱ་དང་རྗོད་བྱེད་ཀྱི་གཙུག་ལག་ཞེས་བྱས་དེ་འདྲ་ཟེར་ཤག་ཨ་ནི་སི་ཏུ་པཎ་ཆེན་གྱིས་ཨ་ནི་གཙུག་ལག་ཟེར་དུས་ཙམ་པ་ལ་ཕྱི་དང་ནང་གི་གཙུག་ལག་ཞེས་བྱས་དེ་འདྲ་ཁོ་གིས་བསྟན་དུས་ཙམ་པ་ད་གཙུག་ལག་ཞེས་པའི་ཐ་སྙད་དེ་ལ་ཡང་འགྲེལ་ཚུལ་མང་པོ་འདྲ་ཟེར་ཤག་ཞུ་ཡ་ཡིན། ཨ་ནི་ད་ནང་བཞིན་བརྩམ་པར་དམ་བཅའ་བ་གི་ཚིག་རྐང་བཞི་དེ་གིས་ཨ་ནི་དགོས་སོགས་ཆོས་བཞི་སྟོན་སྟངས་ག་འདྲ་རེད་ཞུས་པ་ཡིན་ན། བསླབ་པ་ཀུན་གྱི་གཞི་འཛིན་ཅིང་། རིག་བྱེད་སྨྲ་བ་རྣམས་ཀྱི་རྒྱུ་ཞེས་པའི་ཚིག་རྐང་དང་པོ་དང་གཉིས་པ་གཉིས་ཀྱིས་ཨ་ནི་ཉིང་དགོས་བསྟན་དགོས་རེད། ཨ་ནི་ད་ནང་བཞིན་ཚིག་རྐང་གསུམ་པ་མིང་ཚིག་བརྗོད་པ་ཀུན་གྱི་གཞི་ཞེས་པ་དེ་གིས་ཨ་ནི་དགོས་པ་བསྟན་དགོས་རེད། ཨ་ནི་ཚིག་རྐང་མཐའ་མ་ཡི་གེ་སྦྱོར་བ་བཤད་པར་བྱ་ཞེས་པ་དེ་གིས་བརྗོད་བྱ་བསྟན་དགོས་རེད། ད་ནང་བཞིན་ཨ་ནི་སྔ་མ་སྔ་མ་ལ་བརྟེན་ནས་ཕྱི་མ་ཕྱི་མ་བྱུང་བ་དེ་འབྲེལ་བ་བྱས་བྱས། དོན་དུ་ནི་30་པ་ནང་ལ་ཡ་ཨ་ནི་དགོས་སོགས་ཆོས་བཞི་ཁོ་རང་འདུག་ཟེར་རྩ་ཚིག་གི་སྟོན་སྟངས་ག་འདྲས་རེད་ལབ་ན། ད་ལྟ་ངས་གོང་དུ་ཞུ་བ་ནང་ལྟར་རེད་ཞུ་ཡ་ཡིན། ཨ་ནི་ད་ནང་བཞིན་ད་རྩོམ་པར་དམ་བཅའ་བ་མཛད་པ་ཡིན་ན་ད་ཕན་ཡོན་ག་རེ་ཡོད་རེད་བྱས་བྱས་དེ་འདྲས་ལབ་པ་ཡིན་ན། ཨ་ནི་ནམ་རྒྱུན་ང་ཚོ་ཤེས་རབ་སྡོང་པོ་གི་འདུག་ལུང་དྲངས་རྗེས། དམ་པ་མང་པོས་ཁྱད་ཆེ་མི་བྱེད་བཞིན། གལ་ཏེ་དཀའ་བས་ཁྱད་ནི་བླངས་གྱུར་ན། རྡོ་ལ་རི་མོ་བྲིས་པ་ཇི་བཞིན་དུ། ཤི་ཡང་གཞན་དུ་བྱེད་པར་མི་འགྱུར་རོ་ཞེས་དེ་འདྲས་ཟེར་བ་ར། བསྟན་དུས་ཙམ་པ་ད་འདུག་ས་རྩོམ་ཅིག་དེ་འདྲས་གཞུང་ཅིག་དེ་འདྲས་མར་བརྩམས་པ་ཡིན་ན་ཨ་ནི་དེ་བརྩམ་ཡ་ལ་ཡ་གེགས་དང་བར་ཆད་ཞི་ཡ་དང་ད་ནང་བཞིན་སོ་སོ་གི་ཨ་ནི་བརྩམས་ཆོས་དེ་མཐར་ཕྱིན་པ་བྱེད་ཡོང་ཡ་དང་ཨ་ནི་རྩོམ་པ་པོ་སྐྱེས་བུ་དམ་པ་དང་ཨ་ནི་ད་ནང་བཞིན་བསྟན་བཅོས་དེ་ཁུངས་རྣམ་དག་ཡིན་པ་ཞིག་དེ་འདྲས་མཚོན་ཡ་ཆེད་དུ་ཨ་ནི་འདུག་ས་དམ་བཅའམ་རྩོམ་པར་དམ་བཅའ་བ་འདུག་མཛད་པའི་ཕན་ཡོན་དེ་འདྲས་རེད་ཞུ་ཡ་ཡིན། ད་དེའི་གཞུག་གུ་ས་བཅད་གཉིས་འདུག་བཀོད་ཡོད། ས་བཅད་དང་པོ་དེ་སྦྱར་བྱའི་ཡི་གེའི་རྣམ་གཞག་བཤད་པ་དང་སྦྱོར་ཚུལ་ཚིག་འགྲེལ་གྱི་འཇུག་པ་བཤད་པ་ཞེས་བྱ་འདྲས་གཉིས་ཡོད་རེད། དེ་ནི་ས་བཅད་དེ་ངས་སི་ཏུ་འགྲེལ་བྱས་ནས་འདུག་བླངས་པ་ཡིན། སྦྱར་བྱའི་ཡི་གེའི་རྣམ་གཞག་བཤད་པ་ཟེར་དུས་ཙམ་པ་ལ་སྐབས་དེ་ལ་ཡ་དེ་ནང་ལ་ཡ་ཨ་ནི་ག་རེ་ཤོད་དགོས་རེད་ཞུས་པ་ཡིན་ན། བོད་ཀྱི་དབྱངས་གསལ་ངོས་བཟུང་བ་དང་ད་ནང་བཞིན་གྱི་ཨ་ནི་རྗེས་འཇུག་10། སྔོན་འཇུག་ལྔ། མི་འཇུག་པའི་ཡི་གེ་20་འདུག་ཤེས་དགོས་རེད། ཐོག་མ་དེ་ལ་ཡ་ཨ་ནི་ངས་བོད་ཀྱི་དབྱངས་གསལ་ག་འདྲས་ཟེར་མིན་འདི་ངོ་སྤྲོད་ཞུ་གི་ཡིན། སྦྱར་བྱའི་ཡི་གེའི་རྣམ་གཞག་བཤད་པ། སྤྱིར་བཏང་སྦྱར་བྱ་ལབ་ན་ག་རེ་ཟེར་དགོས་རེད་ལབ་ན། སྦྱར་བྱ་ལབ་ཙམ་པ་ལ་སྦྱར་ཡ་དེ་ཟེར་དགོས་རེད། ཨ་ནི་སྦྱར་ཡ་དེ་ཨ་ནི་ག་རེ་ལ་སྦྱར་གྱི་ཡིན་པ་ཟེར། སྦྱར་གཞི་ག་རེ་ལབ་ན་ཀཱ་ལི་30་རེད། ཨ་ནི་སྦྱར་བྱ་དེ་དབྱངས་བཞི་དང་སྔོན་འཇུག་ལྔ། རྗེས་འཇུག་10། ཡང་འཇུག་གཉིས། མགོ་ཅན་འདོགས་ཅན་དེ་ཚོ་རེད། ཨ་ནི་ད་ནང་བཞིན་ཨ་ནི་ང་ཚོ་སྦྱར་བྱ་དེ་དབྱངས་གསལ་ལ་ངོས་བཟུང་། ཨ་ནི་སྦྱོར་ཚུལ་དེ་ཕྲད་རྣམ་དབྱེ་འདུག་ངོས་འཛིན་ནས་འགྲིག་གི། དེ་དུས་ཙམ་པ་སྦྱར་བྱའི་ཡི་གེའི་རྣམ་གཞག་བཤད་པ་ཟེར་དེ་གི་རྣམ་གཞག་དེ་མར་བཤད་གི་ཡིན། ཨ་ནི་30་པ་ནང་ལ་ཡ་ག་འདྲས་བཀོད་ཡོད་རེད་ཞུས་པ་ཡིན་ན། ཡི་གེ་ཨཱ་ལི་ཀཱ་ལི་གཉིས། ཨཱ་ལི་གསལ་བྱེད་ཨི་34། ཀཱ་ལི་30་ཐམ་པའོ། ཡི་གེ་དེ་ལ་ཡ་འདུག་སེ་ཡ་བ་ཡིན་ན་ཨཱ་ལི་དང་ཀཱ་ལི་གཉིས་ཡོད་རེད། ཨཱ་ལི་ཟེར་དུས་ཙམ་པ་ལ་ཡ་དབྱངས་དང་ཀཱ་ལི་ཟེར་དུས་ཙམ་པ་ལ་ཡ་གསལ་བྱེད་ཟེར་དགོས་རེད། ཨཱ་ལི་གསལ་བྱེད་ཨི་34། ཀཱ་ལི་30་ཐམ་པའོ། ཨཱ་ལི་གསལ་བར་བྱེད་པའི་ཡི་གེ་དེ་ལ་ཡ་ཨ་ནི་ཨི་34་ཟེར་དུས་ཙམ་པ་ལ་ཨི་ཨུ་ཨེ་ཨོ་བྱས་བྱས་དེ་འདྲ་བཞི་ཡོད་རེད་ཟེར་བ་རེད། ཨ་ནི་ཀཱ་ལི་30་ཐམ་པའོ་ཟེར་དུས་ཙམ་པ་ལ་ཡ་ཀཱ་ལི་ཟེར་དུས་ཙམ་པ་ལ་སྐབས་དེ་ལ་ཡ་གསལ་བྱེད་ཟེར་བ་རེད། གསལ་བྱེད་དེ་ལ་ཡ་ཀ་ནས་བྱས་བྱས་གཞུག་གུ་ཨ་བར་དུ་30་ཡོད་རེད་ཟེར་བ་རེད། ཨ་ནི་ད་ག་ནང་བཞིན་སྐབས་དེ་ལ་ཡ་ཨ་ནི་ལྷན་རྒྱས་ཀྱིས་གཟིགས་པ་ཡིན་ན་ཨཱ་ལི་དང་ཀཱ་ལི་ཞེས་པའི་ཐ་སྙད་དེ་ཨ་ནི་ངའི་ལེགས་སྦྱར་གྱི་ཐ་སྙད་འདུག་ཆགས་བསྡད་ཡོད་རེད། ཨ་ནི་ངའི་འདུག་ད་ལེགས་སྦྱར་ལ་ཡ་ཨ་ནི་ལེགས་སྦྱར་ཁོ་རང་ནང་ལ་ཡ་ཨ་ནི་རིང་ཐུང་དང་ཨ་ནི་སྲོག་ཞུགས་ཀྱི་རྣམ་གཞག་དང་མཚམས་སྦྱོར་གྱི་རྣམ་གཞག་དེ་འདྲ་ཡོད་ཙང་ཨ་ནི་རིང་ཆ་དེ་འདྲས་ཡོད་རེད་ཞུ་ཡ་ཡིན། ཨ་ནི་ཡི་གེ་ཨཱ་ལི་ཀཱ་ལི་བྱས་བྱས་ལེགས་སྦྱར་གྱི་སྐད་དེ་རང་སོར་བཞག་དགོས་རྒྱུ་མཚན་ག་རེ་ཞུས་པ་ཡིན་ན་ཨ་ནི་འདི་ངག་ནས་བརྗོད་བདེ་བོ་ཡོད་པ་སོང་ཙང་ཨ་ནི་རང་འཇགས་ཨ་འདྲས་བཞག་པ་རེད། དེ་ནང་བཞིན་གསལ་བྱེད་ཀྱི་དོན་གཅིག་མིང་གི་རྣམ་གྲངས་དེ་ལ་ཡ། ཀ་ཕྲེང་དང་ཀ་མད་དང་ཀཱ་ལི་དང་གསལ་བྱེད་མིང་གཞི་ཞེས་བྱས་འདི་གའི་དེ་ནི་དོན་གཅིག་མིང་གི་རྣམ་གྲངས་རེད། དེ་ནང་བཞིན་དབྱངས་དང་ཨཱ་ལི་གཉིས་དོན་གཅིག་མིང་གི་རྣམ་གྲངས་རེད་ཞུ་ཡ་ཡིན། དེ་ནང་བཞིན་གྱི་ཡི་གེ་ཨཱ་ལི་ཀཱ་ལི་གཉིས་ཞེས་པའི་སྐབས་ཀྱི་ཡི་གེ་དེ་ལ་ཡ་ཨ་ནི་གོ་དོན་ག་འདྲ་རེད་ཞུས་པ་ཡིན་ན་ཨ་ནི་ཆོས་རྗེ་ས་པཎ་གྱི་ཡི་གེ་གི་གོ་དོན་དེ་ལ་ཡ་སྒྲ་གང་ཞིག་འབྲུར་ཆགས་པ་ཞེས་དེ་འདྲས་བཀོད་གནང་འདུག་སྒྲ་གང་ཞིག་ཟེར་དུས་ཙམ་པ་ལ་སྒྲ་ཟེར་དུས་ཙམ་པ་ལ་ཡ་ང་ཚོ་ཨ་མཆོག་གི་སྙན་ཆ་གི་སྒྲ་དེ་ཟེར་དགོས་ར། སྒྲ་གང་ཡང་རུང་བ་ཞིག་འབྲུར་ཆགས་པ་ལབ་ན་ཕར་ཡི་གེ་ལ་ཡ་བཀོད་པ་དེ་ལ་ཡ་ཨ་ནི་ཡི་གེ་གི་གོ་དོན་དེ་འདྲས་རེད་ཞེས་ཆོས་རྗེ་ས་པཎ་གྱིས་དེ་འདྲས་གསུངས་ཤག་ཡོངས་གྲགས་ལ་ཡ་ཨ་ནི་ཡི་གེ་གི་གོ་དོན་ག་འདྲ་རེད་ཞུས་པ་ཡིན་ན་མིང་ཚིག་གཉིས་ཀྱི་རྩོམ་གཞིར་གྱུར་པའི་སྐད་ཀྱི་གདངས་དེ་ཡིན་ནོ། མིང་དང་ཚིག་མིང་ཟེར་དུས་ཙམ་པ་ལ་ང་ཚོ་ཀ་བ་བུམ་པ་ར། ཚིག་ཟེར་དུས་ཙམ་པ་ལ་ནི་ཀ་བ་ཆེན་པོ་དང་རིང་པོ་དང་དེ་འདྲ་ལ་སོགས་པའི་ཚིག་མིང་ཚིག་གཉིས་ཀྱི་ཨ་ནི་རྩོམ་གཞི་གི་རྩོམ་ཡག་གི་དེ་འདྲ་རྒྱུ་གྱུར་པའི་སྐད་ཀྱི་གདངས་དེ་ཨ་ནི་ཡི་གེ་རེད། དོན་དུ་ཨ་ནི་སྐབས་དེ་ལ་ཡ་ཡི་གེ་ཟེར་དུས་ཙམ་པ་ལ་ཡ་སྐད་ཀྱི་གདངས་དེ་ཨ་ནི་ཡི་གེ་རེད་ཞེས་བྱས་དེ་འདྲ་ཟེར། ཡི་གེའི་གོ་དོན་ཨ་འདྲ་རེད་ཤག་དེ་ནང་བཞིན་ཡི་གེ་གི་ངེས་ཚིག་དེ་ག་འདྲ་རེད་འདུག་ཞུས་པ་ཡིན་ན་ཨ་འདྲ་རེད་ཤག་ཡུལ་སོ་སོའི་སྐད་མི་འདྲ་ཡང་དབྱངས་གསལ་གྱི་ཡི་གེ་རྣམས་གང་ཟག་སུས་བརྗོད་ཀྱང་སྒྲ་ཡི་གདངས་མི་འགྱུར་བར་གནས་པ་དེ་ཡིན། ད་འདི་ག་རེ་ཟེར་དགོས་རེད་ཞུས་པ་ཡིན་ན་ཨ་ནི་ཡུལ་སོ་སོ་གི་སྐད་འདྲ་གི་མ་རེད། ལུང་པ་སོ་སོའི་སྐད་འདྲ་གི་མ་རེད་དེ་ཡིན་ནའི་དབྱངས་གསལ་གྱི་ཡི་གེ་དེ་ཚོ་ཨ་ནི་གང་ཟག་སུ་གིས་ཀློག་པ་ཡིན་ན་ཡང་ཨ་ནི་འདི་ཡི་སྒྲ་གདངས་དེ་ལ་ཡང་འགྱུར་བ་ཡོད་མ་རེད། དཔེར་ན་ཡི་གེ་ཀ་ལྟ་བུ་ཞིག་ཡིན་པ་ཡིན་ན་ད་ཡི་གེ་ཀ་དེ་ལ་ཡང་ལུང་པ་སུ་གི་མི་ཡིན་ནའི་ལས་ད་དེ་ལ་ཡང་ཀ་རང་ཀློག་དགོས་རེད་མ་གཏོགས་ཀ་མིན་པ་ཡིན་ན་སྒྲ་གདངས་གཞན་པ་འདུག་ཀློག་ཡ་གང་ཡང་ཡོད་མ་རེད་ཟེར་གོ། དེ་ནང་བཞིན་དབྱངས་ལ་དེ་ག་རང་རེད། ཨི་ཡིན་ན་ཨི་རང་མ་གཏོགས་ཨི་ལ་ངས་ཨི་ལབ་གི་མེད། ཨ་ནི་ང་གཞན་པ་ཞིག་ལབ་གི་ཡིན་ཟེར་བྱས་ཀློག་པ་ཡིན་ན་དེ་འགྲིག་གི་མ་རེད། དེ་ཡིན་དུས་ཙམ་པ་ནི་ལུང་པ་སོ་སོའི་སྐད་ལོགས་ཀ་ཡོད་རེད་དེ་ཡིན་ནའི་དབྱངས་གསལ་ཡི་གེ་དེ་སུ་གིས་ཀློག་པ་ཡིན་ནའི་དེ་གི་སྒྲ་གདངས་དེ་ལ་ཡང་འགྱུར་བ་ཡོད་མ་རེད། དེ་ཡིན་དུས་ཙམ་པ་ཡི་གེ་གི་ངེས་ཚིག་ཨ་འདྲ་རེད་ཤག་ཡི་གེ་དེ་ནི་ལེགས་སྦྱར་སྐད་ལ་ཡ་ག་འདྲས་ཟེར་དགོས་རེད་ཞུས་པ་ཡིན་ན་ཨཀ་ཤར། ཨཀ་ཤར་ཟེར་དུས་ཙམ་པ་ལ་ཡ་འགྱུར་བ་མེད་པ། ག་རེ་འགྱུར་བ་ཡོད་མ་རེད་ཞུས་པ་ཡིན་ན་ཨ་ནི་ཡི་གེ་ཀ་ལྟ་བུ་ཅིག་ལ་ཡ་ཨ་ནི་ཀ་མིན་པ་ཨ་ནི་ཡི་གེ་གཞན་པ་ཅིག་གིས་ཨ་ནི་དཔེར་ན་ཏ་དང་ཐ་ལ་སོགས་པ་དེ་འདྲས་ཀྱི་ཚབ་བྱེད་མི་ཐུབ་པ་དེ་འདྲས་ཅིག་ལ་ཡ་འགྱུར་བ་མེད་པ། ཨཀ་ཤར་ཟེར་དགོས་རེད། དེ་ནང་བཞིན་བན་ཇན་ཟེར་དུས་ཙམ་པ་ལ་ཡ་གསལ་བར་བྱེད་པ། ག་རེ་ཟེར་གྱི་རེད་ལབ་ན་འདི་གིས་ནི་ཡི་གེ་གི་མིང་ཚིག་མཐའ་དག་འདི་གིས་ནི་གསལ་བར་བྱེད་པས་ན་ཨ་ནི་བན་ཇན་ཟེར་དགོས་རེད། འདི་ནི་ཡི་གེ་གི་བྱེད་ལས་བསྟན་དགོས་རེད། དེ་ནང་བཞིན་ཝར་ཎ། ཝར་ཎ་ཟེར་དུས་ཙམ་པ་ལ་ཡ་དོན་མཐའ་དག་འདི་བརྗོད་པར་བྱེད་པས་ན་རྗོད་བྱེད་ཀྱང་ཡིན། ཡི་གེ་དེ་གིས་ནི་ང་ཚོ་གིས་ཨ་ནི་ཤེས་འདོད་པའི་གི་དོན་དག་གང་ག་ལོག་ཨ་ནི་དོན་དག་གང་ཡིན་ནའི་འདི་ཚོ་གང་ག་ལོག་གཏོང་གི་ཡོད་པ་སོང་ཙང་ཨ་ནི་འདི་རྗོད་བྱེད་ཀྱང་ཡིན་ཟེར་དགོས་རེད། ད་འདུག་སེ་ད་ཡི་གེ་གི་ངེས་ཚིག་ཨ་འདྲས་བྱས། ཨ་ནི་དེའི་གཤམ་ལ་ཡ་ཨ་ནི་ད་ཡི་གེ་དེ་ལ་ཡི་གེ་ཨཱ་ལི་དང་ཀཱ་ལི་གཉིས་ཡོད་རེད་བྱས་བྱས་སྒང་ལ་ཡ་ཞུས་ཟིན་པ་རེད་བ། དེ་ཡིན་དུས་ཙམ་པ་ལ་དང་པོ་ཨ་ནི་ཡི་གེ་ཨཱ་ལི་ཀཱ་ལི་གཉིས་ནང་ནས་ཡི་གེ་ཨཱ་ལི་ཟེར་དུས་ཙམ་པ་ལ་དབྱངས་ཟེར་དགོས་ར། ཨ་ནི་དབྱངས་ཀྱི་གོ་དོན་དེ་འདུག་སེ་མར་ཞུས་པ་ཡིན་ན་ཨ་འདྲས་རེད་ཤག་ང་རོ་ཅན། ང་རོའི་རྣམ་པ་ཅན་གྱི་ཆ་ནས་བཞག་པའི་ཡི་གེའོ། དབྱངས་ལབ་ཡ་དེ་ག་རེ་ལབ་ན་ང་རོ་གི་རྣམ་པ་ཅན་རེད། ང་རོ་ཟེར་དུས་ཙམ་པ་ལ་སྐབས་དེ་ལ་ཡ་ཨ་ནི་སྒྲ་གདངས་ང་རོ་དེ་ཟེར་དགོས་རེད། དེ་འདྲའི་ང་རོ་གི་རྣམ་པ་ཅན་གྱི་ཆ་ནས་བཞག་པའི་ཡི་གེ་དེ་ལ་ཨ་ནི་དབྱངས་ཀྱི་གོ་དོན་ཟེར་དགོས་རེད། དེ་ཨ་ནི་སྤྱིར་བཏང་གི་ཨ་ནི་དབྱངས་ཀྱི་གོ་དོན་བཞག་སྟངས་ཨ་འདྲས་རེད་ཤག་ཡང་གསེར་ཏོག་བློ་བཟང་ཚུལ་ཁྲིམས་ཀྱིས་ཨ་ནི་དབྱངས་ཀྱི་གོ་དོན་དེ་ལ་ག་འདྲས་བཀོད་ཤག་ཞུས་པ་ཡིན་ན། གནས་དང་བྱེད་པའི་རྣམ་འགྱུར་མི་གསལ་ཞིང་། སྒྲ་ཙམ་མམ་ང་རོ་ཙམ་ཤས་ཆེ་བ། གནས་དང་བྱེད་པ། གནས་ཟེར་དུས་ཙམ་པ་ལ་ཡ་སྐྱེ་གནས་དང་། བྱེད་པ་ཟེར་དུས་ཙམ་པ་ལ་ཡ་ནི་ང་ཚོ་ད་བྱེད་པ་བཞི་དེ་འདྲ་ཡོད་རེད་བ། དེ་ཟེར་བ་རེད། གང་དང་གནས་དང་སྐྱེ་གནས་དང་བྱེད་པའི་རྣམ་འགྱུར་དེ་ཚོ་མི་གསལ་ཞིང་གསལ་བོ་མེད་པ། སྒྲ་ཙམ་ཅིག་ལ་ཡ་སྒྲ་ཙམ་མམ་ང་རོ་ཙམ་ཞིག་ལ་ཡ་ཨ་ནི་འདུག་སེ་ད་དབྱངས་ཟེར་དགོས་རེད། དོན་དུ་དབྱངས་དེ་ཨ་ནི་ང་ཚོ་ང་རོའམ་སྒྲ་ཙམ་ཞིག་ལ་ཡ་དབྱངས་ཀྱི་གོ་དོན་ཨ་འདྲས་རེད་ཤག་གཞུག་གུ་ཨ་ནི་གསལ་བྱེད་ཀྱི་གོ་དོན་དེ་ཞུས་པ་ཡིན་ན་ཨ་འདྲས་རེད་དོ། གསལ་བྱེད་ཀྱི་གོ་དོན་དེ་ཨ་འདྲས་རེད། རང་སྒྲ་དབྱངས་དང་སྦྱར་ན་རང་གི་བརྗོད་དོན་གསལ་བར་བྱེད་པའི་ཡི་གེའོ། ད་འདི་སྤྱིར་བཏང་གི་ཨ་ནི་གསལ་བྱེད་ཀྱི་གོ་དོན་དེ་ལ་ཨ་ནི་རང་སྒྲ་དབྱངས་དང་སྦྱར་ན། གལ་སྲིད་དབྱངས་དང་སྦྱར་བ་ཡིན་ན་ཨ་ནི་ཁོ་རང་གི་ཤེས་འདོད་པ་གི་དོན་དག་གང་ག་ལོ་གསལ་བར་བྱེད་ཀྱི་རེད། ག་རེ་གིས་གསལ་གྱི་རེད་ཞུས་པ་ན་ཨ་ནི་གསལ་བྱེད་ཀྱིས་གསལ་གྱི་རེད། དབྱངས་དང་མ་སྦྱར་ན་ཨ་ནི་སོ་སོ་གི་བརྗོད་དོན་གང་ག་ལོ་གསལ་གྱི་མ་རེད། ཡིན་ནའི་དབྱངས་དང་སྦྱར་བ་ཡིན་ན་ཨ་ནི་བརྗོད་དོན་གང་ག་ལོ་སོ་སོ་གི་བརྗོད་འདོད་པའམ་ཤེས་འདོད་པ་གི་དོན་དག་གང་ག་ལོ་འདུག་སེ་གསལ་གྱི་རེད་ཟེར་དགོས་རེད། འདི་ཨ་ནི་སྤྱིར་བཏང་གི་ཨ་ནི་སྤྱི་ཡོངས་ཀྱི་ཨ་ནི་འདུག་སེ་གསལ་བྱེད་ཀྱི་གོ་དོན་དེ་འདྲ་ཟེར་ཤག་ཡང་གསེར་རྡོ་བློ་བཟང་ཚུལ་ཁྲིམས་ཀྱིས་ག་འདྲས་བཀོད་འདུག་ཞུས་པ་ཡིན་ན། གནས་དང་བྱེད་པའི་རྣམ་འགྱུར་གསལ་ཞིང་མཆུ་སོགས་ཕྱེད་བཙུམ་གྱི་དབང་གིས་ཅུང་ཟད་བརྗོད་བྱ་གསལ་བར་བྱེད་པའི་ཡི་གེ་ཞིག་གོ། ད་འདི་ནང་ལ་གནས་ཟེར་དུས་ཙམ་ལ་སྐྱེ་གནས་དང་བྱེད་ཟེར་དུས་ཙམ་ལ་བྱེད་པ་ཞིག་བྱེད་པ་དེ་ཟེར་དགོས་རེད། དོན་དུ་སྐྱེ་གནས་དང་བྱེད་པའི་རྣམ་འགྱུར་དེ་ཚོ་གསལ་ཞིང་མཆུ་སོགས་ཕྱེད་བཙུམ་གྱི་དབང་གིས་མཆུ་དང་ཨ་ནི་ད་ག་ནང་བཞིན་གྱི་ང་ཚོ་སྐྱེ་གནས་ཀྱི་རིམ་པ་ཅིག་ཡོད་ར། དེ་ཚོ་ཨ་ནི་ཕྱེད་བཙུམ་གྱི་ཕྱེ་བ་དང་ཡར་ཕྱེ་བ་དང་མར་བཙུམ་པའི་དབང་གིས་ཨ་ནི་ཏིག་ཅུང་ཟད་བརྗོད་བྱ་གསལ་བར་བྱེད་པའི་ཡི་གེ་ཅིག་ལ་ཡ་འདུག་སེ་ད་ཨ་ནི་གསལ་བྱེད་ཟེར་དགོས་རེད། དེ་ཡིན་དུས་ཙམ་པ་ལ་ཡ་ཨ་ནི་དབྱངས་དང་གསལ་བྱེད་ཀྱི་གོ་དོན་དེ་འདྲ་རེད། དེ་ནང་བཞིན་དབྱངས་དང་གསལ་བྱེད་གཉིས་དེ་ལ་ཡ་ཨ་ནི་འདུག་སེ་ད་འདི་ནང་ནས་ཡང་གཙོ་བོ་དེ་དབྱངས་དེ་ལ་ཡང་འདོད་ཚུལ་མ་འདྲ་མང་པོ་ཞིག་ཡོད་རེད། ཨ་ནི་ཁ་ཤས་ཀྱིས་གསུང་ཡ་ལ་ཡ་དབྱངས་དེ་ལ་ཨ་ནི་དབྱངས་ལྔ་ཡོད་རེད། དཔེར་ན་ཆོས་རྗེ་ས་པཎ་གྱིས་དབྱངས་ལྔ་འདུག་རེད། དེ་ནང་བཞིན་གྱི་ཨ་ནི་དག་ཡིག་ངག་སྒྲོན་ནང་ལ་ཡ་དཔལ་ཁང་ལོ་ཙཱ་བ་གི་དབྱངས་ལྔ། ཨ་ནི་དག་ཡིག་ཟ་མ་ཏོག་ནང་ལ་ཞྭ་ལུ་ཆོས་སྐྱོང་བཟང་པོ་གི་དབྱངས་ལྔ། ཨ་འདྲ་སེ་བསྡད་ཀྱི་ཡོད་རེད། ད་ཡིན་ནའི་ལས་སི་ཏུ་གི་ཨ་ནི་དབྱངས་བཞི་བསྡད་ཀྱི་ཡོད་རེད་ཞུ་ཡ་ཡིན། ཨ་ནི་སྒང་ལ་ཡ་དབྱངས་ལྔ་འདུག་གི་རེད་ཟེར་དུས་ཙམ་པ་སྤྱིར་བཏང་ང་ཚོ་དབྱངས་བཞི་ཨི་ཨུ་ཨེ་ཨོ་བཞི་ཡོད་རེད། འདི་སྒང་ལ་ཡ་ཨ་ནི་ཨ་འདི་བསྣན་པ་ཡིན་ན་འདུག་སེ་དབྱངས་ལྔ་ཆགས་ཡོད་རེད་ཞུ་ཡ་ཡིན། དེ་ཡིན་དུས་ཙམ་པ་ཨ་ནི་ད་རིང་གི་སློབ་ཚན་འདི་ནང་ལ་ཡ་འདུག་སེ་ད་རྩོམ་པར་དམ་བཅའ་བ་དང་ཨ་ནི་བོད་ཀྱི་དབྱངས་གསལ་དབྱངས་གསལ་གྱི་གོ་དོན་དང་བཅས་པ་འདུག་སེ་ལྷན་རྒྱས་ལ་ཡ་ངོ་སྤྲོད་ཞུས་ཟིན་པ་ཡིན། ཨ་ནི་གསན་གཟིགས་གནང་བ་འདི་ལ་ཡ་ཐུགས་རྗེ་གནང་།